ད་རིང་ང་ཚོའི་བགྲེས་པོའི་སྙིང་གཏམ་གྱི་ལས་རིམ་འདིའི་ཐོག་ལ་ཁམས་ཤིས་ཚང་བཀྲ་ཤིས་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཁོང་དང་ལྷན་དུ་ཨ་ནི་གཙོ་བོ་སྐབས་དེ་དུས་ཁོང་རང་བལ་ཡུལ་དོན་གཅོད་གནང་པའི་སྐབས་ལ་ཡ་བལ་ཡུལ་ནང་གི་གནས་སྟངས་ཅི་རེད། ལྷག་པར་དུ་བཙན་བྱོལ་བོད་མིའི་གནས་སྟངས་སྐོར་ལ་ཡ་ཨ་ནི་རྒྱུས་ལོན་ཁག་ཅིག་ཞུ་གི་ཡིན། སྐུ་ངོ་སྐུ་ཁམས་བཟང་། བདེ་བ་ཡིན་ལགས། ཐུགས་རྗེ་གནང་། དེ་ནས་སྐད་བཏང་གནང་བ། ལགས་སེ། སྐུ་ངོ་ད་སྐུ་ངོ་ཆ་བཞག་པ་ཡིན་ན་ད་ང་ཚོ་ཕྱི་ལོ་1993 ད་90འི་ནང་ལ་ཡ་སྐུ་ངོ་གིས་ད་སྐབས་དེ་དུས་བལ་ཡུལ་ནང་ལ་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་པའི་སྐབས་ལ་སྐབས་དེ་དུས་གནས་སྟངས་ག་འདྲས་ཅིག་ཡོད་རེད། བལ་ཡུལ་གཞུང་དང་ཨ་ནི་ང་རང་ཚོའི་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་རེད། བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོ་དང་དབར་ལ་ཡ་ད་ཅིག་འབྲེལ་བ་འདྲ་ཅིག་ག་འདྲས་ཡོད་རེད་སྐུ་ངོ་། ང་བལ་ཡུལ་དོན་གཅོད་བསྐོ་བཞག་གནང་རྗེས་དེའི་ལས་ཁུར་ཞུ་བའི་སྐབས་ལ་ཡ་བལ་ཡུལ་གྱི་ཆབ་སྲིད་ཐོག་ལ་ཡ་ཆབ་སྲིད་འཛིན་སྐྱོང་ཐོག་ལ་ཧ་ཅང་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད། འགྲོ་བསྡད་པའི་སྐབས་ཅིག་འཁེལ་བསྡད་ཡོད་རེད། ག་རེ་ཟེར་ན་དེའི་སྔོན་ལ་ཡ་བལ་ཡུལ་གྱི་སྲིད་གཞུང་དེ་རྒྱལ་པོའི་སྲིད་གཞུང་ད་རྒྱལ་པོའི་སྲིད་གཞུང་རེད། མི་མང་ལ་དབང་ཆ་ད་ག་ཚོད་ཅིག་གང་ཡང་ཡོད་མ་རེད། ཡིན་ནའི་90ཐམ་པའི་ལོར་ཕལ་ཆེར་ད་དེ་འདྲ་ཅིག་ལ་ཡ་མི་མང་གི་ངོ་ད་གྱེན་ལོག་ཆེན་པོ་ཅིག་བྱུང་བྱས་ཨ་ནི་མི་མང་ལ་དམངས་གཙོ་དགོས་ཡོད། རང་དབང་དགོས་ཡོད། ཐོབ་ཐང་དགོས་ཡོད། དེ་འདྲ་ཅིག་གི་ལས་འགུལ་ཆེན་པོ་ཅིག་བརྩམས་བྱས་ད་ཞག་པོ་ཕལ་ཆེར་བདུན་ཕྲག་ཁ་ཤས་ཅིག་ནང་ལོགས་ལ་ཡ་རྒྱལ་པོ་གིས་ཨ་ནི་མི་མང་ལ་ཡ་ད་གཞུང་སྲིད་ཆ་ཚང་ཅིག་མི་མང་རང་གིས་འཛིན་ཡས་ལ་ཡ་དབང་ཆ་གནང་བྱས་འདུག་སེ་བྱུང་བསྡད་པའི་མཚམས་ཅིག་འཁེལ་བསྡད་ཀྱི་ཡོད། དེ་བྱས་བྱས་ནས་ད་སྲིད་བློན་དང་ད་གཞུང་གི་ཆབ་སྲིད་འཛིན་སྐྱོང་ཚང་མ་ལོ་མི་མང་གིས་འདེམས་ཐོན་བྱས་པའི་གཞུང་སྲིད་འཛིན་བྱས་འཛིན་ཡག་གི་དུས་ཚོད་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་ལ་ཡིན་པ་ཡིན་ནའི་གོ་སྐབས་ཟེར་ནས་མ་སོང་ཁོ་ཡང་གསར་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་སྔོན་ལ་ཡ་རྒྱལ་པོའི་སྲིད་གཞུང་གི་དེ་ཡིན་དུས་ཙམ་པ་ལ་ཡ་ད་ཅིག་སྟབས་བདེ་བོ་འདྲ་ཅིག་ག་རེ་ཡོད་ཟེར་ན་པན་ཅ་ཡད་ཀྱི་སྲིད་གཞུང་སྐབས་ལ་ཡ་གཏུག་ཡ་མི་གཅིག་གཅིག་མ་གཏོགས་གཏུག་དགོས་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་མི་གཅིག་གིས་དཔེར་ན་རྫོང་དཔོན་དེ་གཏུག་པ་ཡིན་ན་རྫོང་དཔོན་ཐག་གཅོད་བྱས་སོང་ན་ཨ་ནི་ད་ག་རང་འགྲིག་བསྡད་ཀྱི་མ་གཏོགས་གཞན་དག་གི་དམིགས་བསལ་མང་པོ་གཏུག་དགོས་ཡ་གང་ཡང་ཡོད་མ་རེད་དེ། ད་དམངས་གཙོ་སླེབས་ཚར་བའི་རྗེས་ལ་ཡ་ཨ་ལས། ང་ཚོ་གཏུག་དགོས་ཡ་དེ་མི་གཅིག་གཏུག་པས་ཕན་གྱི་ཡོད་མ་རེད། ཆབ་སྲིད་མི་སྣ་ད་ཁོ་ལས་འགུལ་ལས་ཁུར་འདྲ་མིན་ཡོད་དེ་དེ་ཚོ་སྤྲད་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ཐད་དེ་ལ་ཡ་གནད་འགག་ཆེ་ཤོས་ཟེར་ནས་མི་འདུག་ད་བལ་ཡུལ་གྱི་དེ་དམངས་གཙོ་ཅན་ཅིག་སྲིད་གཞུང་ཅིག་ཆགས་པ་རེད་དེ། ད་ཁོ་རང་ཚོ་ཆབ་སྲིད་ཚོགས་པའི་ནང་ཁུལ་གྱི་དབང་ཆ་འཐབ་རྩོད་ཟེར་ནས་མི་འདུག་གང་ལྟར་མི་མང་གི་འོས་བསྡུ་འོས་ཤོག་དེ་ད་ཚོགས་པ་གཅིག་ལ་ཡ་དཔེ་དེ་གྲངས་ཚད་ངེས་ཅན་དབང་ཆ་འཛིན་ཐུབ་པའི་གི་གྲངས་འབོར་དེ་མ་རག་དུས་ཙམ་པ་ལ་ཡ་ཨ་ནི་ག་དུས་ཡིན་པའི་ནས་གཅིག་ལོ་གཅིག་དང་ཕྱེད་ཀ་ཚོད་ཟླ་བ་18 ཟླ་བ་བདུན་བརྒྱད་དེ་འདྲ་ན་གཞུང་དེ་ཡང་སེ་ཡང་སེ་གི་འགུལ་ཤུགས་ལོག་འགྲོ་གི་རེད། དེ་འདྲ་ཅིག་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཕྱོགས་གཅིག་ནས་ཁོ་རང་ཚོ་ཆབ་སྲིད་དེ་བརྟན་ལྷིང་མེད་བསྡད་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་ཐོག་ལ་ཡ་ཅིག་ལྟ་རྟོག་བྱས་ཟེར་ནས་མི་འདུག་ཅིག་དོ་སྣང་བྱས་ཟེར་མི་འདུག་ཁོ་ཏོག་ཙམ་ཅིག་ལྷོད་ཡངས་འགྲོ་འདོད་ཀྱི་མེད་ན་བསམ་པ་འདྲ་ཞིག་ང་རའི་ཚོར་སྣང་དེ་འདྲའི་བྱུང་བ་རེད། ཡིན་པ་ཡིན་ནའི་ད་ང་ཚོ་ལ་ཡ་གང་ལྟར་གོ་སྐབས་གསར་པ་ཅིག་བྱུང་། ད་ཁ་ལ་ཁྱེར་ལ་ཡ་ཨ་ནི་བོད་པ་ཁོ་རང་ཚོ་ལུང་པའི་ནང་ལོགས་ལ་ཡ་དམངས་གཙོ་གལ་ཆེན་པོ་ཞིག་དམངས་གཙོ་དེ་འདྲ་ཅིག་ཐོག་ལ་ཁྱེད་རང་ཚོ་འཐབ་རྩོད་བྱེད་དམངས་གཙོ་བཟོ་གི་ན་ཨ་ནི་ང་ཚོ་འདི་ལུང་པ་འདིའི་ནང་ལོགས་ལ་ཡ་གང་ལྟར་ང་ཚོ་ཨ་ལས་ཆབ་སྲིད་ཀྱི་ཐོག་ནས་སྔོན་མའི་ང་ཚོ་བལ་བོད་འབྲེལ་བ་དེ་ད་ཕར་ཟུར་དུ་བཞག་པའི་ཐོག་ནས་ད་ང་ཚོ་འདི་ལུང་པ་འདིའི་ནང་ལོགས་གང་ལྟར་ག་རེ་ཡིན་ནའི་མེད་མི་ཅིག་བསྡད་བསྡད་མཁན་མི་ཅིག་ཆགས་བསྡད་དུས་ཨ་ནི་ང་ཚོ་ལ་ཡིན་པ་ཡིན་ནའི་ཅིག་རང་དབང་སྨྲ་བརྗོད་ཀྱི་ཐོབ་ཐང་འདི་ཏན་ཏན་ཅིག་དགོས་ཡ་ཅིག་ཡོད་རེད་བ་ཟེར་བྱས་བཤད་དེ་འདྲའི་བཤད་ཡ་ད་ཅིག་ད་ཅིག་དཀའ་ངལ་ད་དཀའ་ངལ་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་མ་རེད་དེ། གོ་སྐབས་གསར་པ་ཅིག་ཏན་ཏན་སླེབས་བསྡད་པའི་སྐབས་ཅིག་འཁེལ་སོང་ཨ་ལ། རེད། དེ་དུས་འགྲོ་བའི་ནང་ཁོང་ད་ད་ལྟ་ཁོང་གསུངས་པ་ནང་བཞིན་རེད། གོ་སྐབས་གསར་པ་དེ་འདྲས་ཅིག་ད་ཁོ་རང་ཚོ་གི་ཆབ་སྲིད་དེ་བརྟན་ལྷིང་མེད་པའི་གནས་སྐབས་དེ་ལ་ཡ་ད་ཕྱོགས་གཅིག་ནས་གོ་སྐབས་གསར་པ་ཟེར་བ་རེད། ཕྱོགས་གཅིག་ནས་ང་རང་ཚོ་ལ་ཡ་ད་ཕ་གི་བལ་ཡུལ་ལ་ཡོད་པའི་བོད་མི་ཚོ་ལ་ཡ་ཅིག་སོ་སོའི་གི་རིག་གཞུང་རེད། ངོ་བོ་སྲུང་སྐྱོབ་བྱས་རེད། དེ་འདྲས་ཀྱི་ད་ད་ལྟ་ནང་བཞིན་གྱི་དམ་དྲག་དེ་འདྲས་ཤུགས་ཆེན་པོ་མེད་དུས་ཨ་ནི་ཡ་ཅིག་ང་རང་ཚོ་ཕ་གི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ཁྱབ་ཁོངས་ལ་ད་ད་ལྟ་ང་ཚོ་འབྲེལ་མཐུད་པ་དང་ད་ལྟ་ས་གནས་འགོ་འཛིན་ཡོད་ར་ཁོང་ཁ་ཐོར་དེ་འདྲ་ཡོད་བ། དེ་ཚོ་ལས་ཁུངས་ཁག་དེ་ཚོ་ནང་ལོགས་ཀྱི་བརྒྱུད་བྱས་ཨ་ནི་མི་མང་བ་ཚོ་ལ་ཡ་གཟིགས་རྟོག་གནང་ཡ་གི་ལས་གཞི་དང་དེ་འདྲས་ག་འདྲས་སྤེལ་ཡ་བྱུང་ཡོད་ན། ད་དེ་བར་དུ་ཡིན་ན་དེང་སང་དང་མི་འདྲ་བ་བྱས་བྱས་ནས་གང་ལྟར་བལ་ཡུལ་ནང་ལོགས་ཡོད་པའི་བོད་པའི་གི་རྟེན་གཞིའི་གཞིས་ཆགས་སུ་ད་གཞིས་ཆགས་ཁག་ཚང་མའི་ནང་ལོགས་ལ་ཡ་ལས་བྱེད་དེ་རྒྱ་གར་ནས་བཏང་བསྡད་ཀྱི་ཡོད་རེད། གཞིས་འགོ་དེ་ཚོ་ཡིན་པའི་ནས་རེད། ད་ས་ཆ་ཁ་ཤས་ལ་ད་གཞིས་འགོ་ད་ད་ག་ནང་བཞིན་ད་དོན་གཅོད་ནི་རྒྱ་གར་ནས་འགྲོ་གི་ཡོད་རེད་བ། བྱས་ཙང་སྔོན་ལ་ཡ་པ་སེ་མེད་པའི་ནས་ཞེ་པོ་ཞེ་པོ་ཅིག་གི་དམ་དྲག་དང་དཀའ་ངལ་དེ་འདྲའི་ཅིག་གང་ཡང་ཡོད་མ་རེད། ད་ང་ཚོ་ཡིན་ནའི་ལས་ཀ་བྱས་དེ་ཡར་ལ་ཅིག་དཔལ་འབྱོར་གྱི་དུ་བ་ཅིག་ལ་ད་རོགས་རམ་ང་རང་ཚོ་ལ་ནི་ཡོད་མ་རེད། ད་ང་རང་ཚོ་ལ་ཡོད་པ་ཡིན་ན་ཨ་ནི་ལས་གཞི་ག་རེ་རེ་བརྩམས་པ་ཡིན་ན་དེ་དམིགས་བསལ་གྱི་ཡང་དེ་ལ་ཡ་འགོག་རྐྱེན་སྤྲད་བྱས་དེ་བྱས་ཆོག་མ་རེད། འདི་བྱས་ན་འགྲིག་གི་རེད། དེ་བྱས་ན་འགྲིག་གི་མ་རེད། དེ་འདྲའི་ཡང་གི་དམ་དྲག་ཅིག་གང་ཡང་ཡོད་མ་རེད། ད་ཆབ་སྲིད་ཀྱི་ལས་དོན་ཐོག་ཆ་བཞག་པ་ཡིན་ན་ད་རྒྱ་མི་གི་གནོན་ཤུགས་དེ་དུས་རྟག་ཏུ་ཡོད་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ག་རེ་ཟེར་དགོས་རེད། ད་ང་ལབ་ཟེར་ཤེས་ཀྱི་མི་འདུག་ད་ང་ཚོས་འགྲིག་པ་རེད་འཇོན་པ་ཡིན་ཟེར་ལ་ལབ་ད་ཡ་ག་གེ་ཡོད་མ་རེད་དེ། ཡིན་ནའི་ཁོ་ཅིག་ ཚང་མ་ལོག་ལས་ཀ་ལས་དོན་དེ་བྱས་ཏེ་བབ་བརླིང་བརྟན་གསུམ་འདྲ་ཅིག་བྱས། ད་ང་ཚོ་ཅིག་བཤད་ཚོད་ལ་ཡ་བྱ་མ་འགྲོ་ཅིག་སྒོ་ང་ལེན་དགོས་ཟེར་བ་ནང་བཞིན་འདྲ་ཅིག་བྱས་ནས་གང་ལྟར་བསྟུན་མཁས་ཡག་པོ་བྱས། ཁོ་རང་ཚོ་གི་ཅིག་ཆབ་སྲིད་འགན་འཁུར་ལེན་མཁན་མི་སྣ་དེ་བྱས་དེ་ལ་ཡ། སྐབས་མཚམས་སྐབས་མཚམས་ལ་ཡ་དམིགས་བསལ་གྱི་བོད་པའི་གི་ཆབ་སྲིད་ད་གང་ཅིའི་ལས་དོན་ལ་རྐྱེན་བྱས་ནས་དཀའ་ངལ་མ་འཕྲད་པ་ཞིག་བྱུང་བ་ཡིན་ན། ཨ་ནི་རྒྱ་མི་ལ་གི་གནོན་ཤུགས་ག་ཚོད་འདྲ་ཅིག་སྤྲད་པ་ཡིན་ནའི་ད་ག་ཚོད་ཅིག་གི་ད་ཅིག་ཁོང་ཚོས་ཞེད་སྣང་དང་འཚེར་སྣང་འདྲ་བྱས་ཅིག་རྒྱ་མི་གིས་བཤད་པ་ནང་བཞིན་ཚང་མ་ནང་བཞིན་བྱེད་དགོས་ཡ་ཅིག་ཆགས་མི་འདུག་ཨ། མ་བྱས་པ་དེ་ནི་ད་རྒྱ་མིའི་གནོན་ཤུགས་དེ་ག་དུས་ནས་ཡོད་རེད། ད་དངོས་ཤུགས་བརྒྱུད་གསུམ་ཐོག་མཐའ་བར་གསུམ་ད་ག་སོ་མཐོ་དམན་དྲང་ཞིང་ཚང་མའི་ནང་ལ་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ཡང་ཁོ་རང་ཚོ་རྒྱ་གར་དང་བལ་པོ་གི་འབྲེལ་བ་རེད། ཨ་ནི་རྒྱ་ནག་དང་བལ་པོའི་འབྲེལ་བ་རེད། མིའི་བསམ་བློ་འཁྱེར་སོ་རེད། དེ་ཚོ་ཐོག་བྱེད་དུས་དེ་འདྲས་ཀྱི་ཤུགས་རྐྱེན་དེ་ང་ཚོའི་ཐོག་ལ་ཡ་ཅིག་མང་པོ་ཅིག་ཐེབས་ཡོང་གི་ཡོད་རེད་པ། དེ་དུས་ང་ཚོ་ཅིག་གཞིས་ཆགས་ཁག་ཚོའི་ནང་ལོགས་བོད་གཞུང་གི་འཕྲོད་བསྟེན་གྱི་ལས་གཞི་བརྩམས་ཡ་ཡིན་ནའི་རེད། ང་རང་ཚོ་གི་ཆབ་སྲིད་ཀྱི་འོས་བསྡུ་བྱས་ཡ་ཡིན་ནའི་རེད། ད་ག་ནང་བཞིན་ཅིག་དགོན་པ་ད་ཅིག་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཡིན་ནའི་རེད། གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་ཡིན་ནའི་རེད། དེ་རྗེས་དེ་ལ་དམིགས་བསལ་དམ་དྲག་ག་གེ་ཡོད་མ་རེད་ལབ་པས་ཡང་ཡོད་མེད་པ་མ་རེད་དེ། ད་དཀའ་ངལ་འཕྲད་བཞག་བྱུང་མྱོང་མ་རེད། ང་ཚོའི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་རེད། ལོ་གསར་རེད། ག་དུས་ཡིན་གསུམ་བཅུ་དུས་དྲན་དེ་ཚོ་བཏང་སྟེ་མཆོད་རྟེན་ལ་སྐོར་ར་ལ་ཡ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་སྐུ་པར་གདན་འདྲེན་ཞུས། གསུམ་བཅུ་དུས་དྲན་གསུང་འཕྲིན་སྒྲོག་སྦྱང་བྱས། ཨ་ནི་མི་ཚོ་གིས་སྐད་འབོད་བྱེད་ཀྱི་རེད། སྐད་འབོད་བྱེད་དུས་སྐབས་སྐབས་ཟིན་འགྲོ་གི་རེད། བཙོན་ཁང་དུ་བཅུག་འགྲོ་གི་རེད། ཡང་ཁོ་ཆུ་ཚོད་24 36་ཙམ་རེད་བཙོན་ཁང་དུ་བཅུག་མར་གློད་ཟེར་ཡ་སོང་། ད་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ད་གིན་ཞུས་ནང་བཞིན། ངས་དེ་སྐབས་དེར་ལབ་ཀྱི་ཡོད་རེད། ད་ཡག་བསམ་བློ་འཁྱེར་ས་གཅིག་ཕྱོགས་གཅིག་བལྟས་ན་ཡག་པོ་གང་ཡང་མ་རེད་དེ། ཡིན་ནའི་ཡིན་དེ་མིན་ན་ཁོ་རང་ཚོ་ཨ་ལས་ཚུལ་མ་འགྲིག་བསྡད་དུས་ཟིང་ཆ་དེ་ཆགས་དུས་ཙམ་པ་ཨ་ནི་ང་ཚོ་ལ་ཡ་དེ་ཡག་པོ་འདུག་ག་རེ་ཟེར་ན་ང་ཚོ་ལ་ཡ་དེ་དོ་ཕོག་བཏང་ཡ་སོང་རེད། ང་ཚོ་ལ་གནོན་ཤུགས་སྤྲད་ཡ་སོང་རེད། དེ་འདྲའི་དམིགས་བསལ་ཅིག་ཁོ་ཡོང་མ་ཡོང་ཉུང་རུ་ཉུང་ང་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་སོང་རེད། ལགས། སྐུ་ངོ་འདྲ་ན་བལ་ཡུལ་སྐུ་ཚབ་དོན་གཅོད་གནང་པའི་སྐབས་ལ་ཡ་ད་ཅིག་དཀའ་ངལ་ཤུགས་ཆེ་ཤོས་ཅིག་གདོང་ལེན་གནང་དགོས་ཡ་དེ་འདྲ་ག་རེ་འཕྲད་མྱོང་ཡོད། ད་ང་ཚོ་སྐབས་དེ་ལ་ཡ། དྲང་པོ་ཞུས་པ་ཡིན་ན། ད་ཅིག་ཕྱི་ལོགས་ཀྱི་བལ་ཡུལ་གཞུང་གི་གནོན་ཤུགས་སོགས་འདྲ་དེ་དཀའ་ངལ་འཕྲད་བསྡད་པ་སོགས་འདྲ་ཅིག་དེ་བྱུང་ཟེར་ང་དམིགས་བསལ་མ་བྱུང་། ད་འདུག་ཞུས་པ་ཡིན་ན་ག་རེ་ཟེར་ན་ང་རའི་ངོས་ནས་སྐབས་དེར་ལས་ཀ་ག་རེ་བྱས་པ་ཡིན་ནའི་གང་ལྟར་ང་ཚོའི་བོད་པའི་ཚོའི་ངོས་ནས་བལ་ཡུལ་གཞུང་ལ་ཡ་ཐད་ཀར་ཅིག་སྐྱོན་བརྗོད་བྱེད་དགོས་ན་ཞེ་པོ་ཅིག་ཤུགས་ཀྱང་མ་ཅིག་དཀའ་ངལ་འཕྲད་བསྡད་ཡོད་ན་ང་ཚོས་དེ་ག་རེ་ཞུ་དགོས་ཟེར་ན། ཕྱི་རྒྱལ་གཞུང་ཚབ་ཁག་ཨ་མི་རི་ཀ་རེད། ད་ག་ནང་བཞིན་ད་འཇར་མན་རེད། ཧྥ་རན་སི་རེད། ཨ་ནི་དེ་མ་ཡིན་པའི་ཨི་ཊ་ལི་ཡན་ད་ཁོང་ཚོའི་གཞུང་ཚབ་ཁག་ཡོད་རེད་བ། ཁོང་ཚོ་ལ་ཡང་ང་ཚོས་ངས་ག་རེ་ཞུ་དགོས་ཟེར་ན་ཁོང་ཚོའི་གཞུང་ཚབ་པོ་དེ་གྱད་དེ་ལ་ཡང་ལབ་བྱས་ད་ཁོང་ཚོ་རྒྱབ་སྐྱོར་བྱོས་ཙང་ཁྱེད་རང་ལྟོས་ད་ཁོ་ཕྱི་སྲིད་ལས་ཁུངས་ནང་ཕྱི་སྲིད་ལས་ཁུངས་དང་དམིགས་བསལ་འབྲེལ་བ་ནང་སྲིད་ལས་ང་ཚོ་དཀའ་ངལ་འདི་འདྲའི་འཕྲད་འདུག་འདི་ཚོ་ཐོག་གཅིག་བཤད་ན་ཡག་པོ་འདུག་གཅིག་ལབ་ཟེར་བྱས་ལབ་དུས་ཁོང་ཚོས་དེ་ནི་ཞུ་ང་ཚོ་ལ་ཡ་ད་ཡིག་ཆའི་ཐོག་ནས་ག་རེ་ཟེར་གི་མ་རེད་དེ་ངས་ང་ཚོས་ལབ་བཞག་ཡིན་ད་དེ་ཁོང་ཚོས་ཧ་གོ་དེ་བྱེད་དུས་ཙམ་པ་ལ་ཡ། བལ་པོའི་གཞུང་གི་མི་སྣ་དེ་ཚོའི་ཚོར་སྣང་ལ་ཡ་ཨོ་ད་ཁོང་ཚོ་ལ་ཡ་འབྲེལ་བ་དེ་ཡག་པོ་འདྲ་ཞིག་འདུག་ཁོང་ཚོ་བརྒྱུད་ལམ་དེ་ཡག་པོ་ཞིག་འདུག་བསམ་ཚུལ་དེ་ནི་ད་ཁོང་ཚོས་རྒྱལ་ཁབ་གཞན་དག་ཚོ་ལ་བསྟུན་མཁས་ཞེ་པོ་བྱེད་དགོས་ཀྱི་རེད། དཔལ་འབྱོར་གྱི་དང་གང་ཅིའི་ཐོག་ནས་བྱེད་དུས་ཙམ་པ་ལ་དེའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་བྱེད་ཐུབ་པ་འདྲ་བྱུང་གི་འདུག་ཨང་། དེ་འདྲས་རེད། ཨ་ནི་ད་ནང་བཞིན་ཅིག་གི་དེ་འདྲས་ཡིན་དུས་ད་ཅིག་དམིགས་བསལ་དེ་དཔེར་ན་ཆ་བཞག་པ་ཡིན་ན་1994་རེད། 95 96་རེད། ག་དུས་ད་ང་ཡག་པོ་དྲན་མི་འདུག་ཀྲང་ཙེ་མིན་རྒྱ་གར་ལ་སླེབས་ཡོད་ནི་མེད་ག་པར་ཕྱིན་ནས་ཕྱིན་བྱས་བལ་ཡུལ་ལ་ཆུ་ཚོད་36་རེད། 48་རེད་ཅིག་བསྡད་པ་རེད། དེ་སྐབས་ཆ་བཞག་པ་ཡིན་ན་ང་ཚོ་སྔས་མ་དེ་བ་ཡིན་པ་ཡིན་ན། དེ་འདྲའི་རྒྱ་མིའི་དཔོན་པོ་དང་ཁོང་སྲིད་འཛིན་ལྟ་བུ་ཅིག་སླེབས་ཀྱི་ཡོད་མིན་ད་ལྟ་བོད་པ་ད་དོན་གཅོད་དང་བཅས་པ་མང་པོ་ཞེ་པོ་ཅིག་སྡུག་སོ་ལོས་ཤོར་སོང་རེད་ཅིག་ཆགས་ཀྱི་ཡོད་རེད། སྐབས་དེར་ཆ་བཞག་ན་ང་ལ་ཡ་ང་ནམ་རྒྱུན་ནས་ཅིག་ནམ་རྒྱུན་འབྲེལ་བ་བྱེད་དུས་ད་དཔེར་ན་པུ་ལིས་སྤྱི་ཁྱབ། DIG དེ་ཚོ་གནད་འགག་ཆེན་པོ་ཞིག་ད་བལ་ཡུལ་ནང་ལོགས་ལ་དེ་འདྲའི་གོ་གནས་མི་ཡོད་མཁན་མང་པོ་ཡོད་མ་རེད་ཅིག་ད་DIG སོགས་དེ་ཚོ་རང་ངོ་ཤེས་པའི་ཁྱོད་ད་སང་ཉིན་གནངས་ཉིན་ཀྲང་ཙེ་མིན་དེ་ཡོང་གི་རེད། ཁྱེད་རང་ཚོ་དཀའ་ངལ་ག་ཡེ་བཟོ་གི་མ་རེད་བ། ངས་ང་ཚོ་དཀའ་ངལ་ག་ཡེ་བཟོ་གི་མ་རེད་ཟེར། ག་ཡེ་གི་ངོ་རྒོལ་དང་དེ་འདྲའི་ག་གེ་བྱེད་ཀྱི་མ་རེད། ཁྱེད་རང་ད་ངས་ཁྱེད་རང་ལ་ཡིད་ཆེས་བྱེད་ཆོག་གི་རེད་བ། ཟེར་དུས་ཙམ་པ་ལ་ངས་ང་ཚོ་ང་ལ་ཡིད་ཆེས་བྱེད་ཆོག་གི་རེད། ཁྱེད་རང་ང་ལ་ཡིད་ཆེས་བྱེད་ཆོག་གི་རེད། ང་ཚོ་ངོས་ནས་དེ་ག་ཟེར་དཀའ་ངལ་ག་གེ་ཟེར་ག་རེ་ཟེར་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་ཡ་དེ་ལ་ཡ། ང་ཚོའི་གནས་ཡུལ་ཁྱིམ་མཚེས་ལ་ཡ་མཛད་དཀའ་མ་ཡོང་བཟོ་ཡ་དེ་བོད་མི་ཚོ་གི་ལས་འགན་དང་པོ་གཅིག་རེད་ད་ཟེར་བཀའ་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོས་བལ་ཡུལ་གཞུང་ལ་མཛད་དཀའ་བཟོ་ཡ་བཟོ་འདྲ་དེ་འདྲ་ད་ཡོང་ཡ་གི་གཞི་རྩ་དེ་འདྲའི་ལས་དོན་ག་གེ་བྱེད་ཀྱི་མ་རེད་ལབ་དུས་ཙམ་པ་དེ་ཁོ་ཚོས་ཡིད་ཆེས་བྱས་དཔེར་ན་ད་དེ་འདྲ་བཟོ་འདྲ་སྐབས་ལ་ཡིན་ན་ང་ཚོ་ལ་དམིགས་བསལ་དཀའ་ངལ་ག་གེ་འཕྲད་ཡོད་མ་རེད། ད་ང་རང་ཚོའི་སྤྱི་ཚོགས་ནང་གནས་ཚུལ་ཡང་ཁོ་ལོགས་ཀ་ཅིག་ཆགས་བསྡད་རེད་བ། ཆབ་སྲིད་དང་ཅིག་ཡང་ཁོ་དེ་སྐབས་དེ་ག་རེ་ཟེར་ང་འགྲོ་བའི་སྐབས་ལ་ཡ་ཆུ་བཞི་སྒང་དྲུག་གི་གནས་ཚུལ་ད་ལྟ་སྒྲིག་འཛུགས་དེ་གི་སྦེང་ལོར་ལ་ཡ་ད་ལྟ་ཐའེ་ཝན་བོད་བཟོ་ལས་ཁུངས་མཉམ་དུ་ཕྱིན་དོན་ཚན་གསུམ་ས་ཡིག་བརྒྱབ་བཞག་པའི་གནད་དོན་དེ་ཐོག་ལ་ཡ་སྤྱི་ཚོགས་ནང་ལ་གནས་ཚུལ་ཆེན་པོ་ཅིག་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་ལྟ་རྡོ་རྗེ་གདན་སོགས་ཐོག་ལ་ཡ་བཀའ་སློབ་གནང་བཞག་པ་དེ་གནས་ཚུལ་དེ་ མང་པོ་ཅིག་ད་ཅིག་དོ་སྣང་ཞེ་པོ་ཅིག་སྐབས་དེ་གསོས་པ་བཟོ་ནས་ཆགས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཅིག་ང་རང་ཚོ་བཅའ་ཁྲིམས་དེ་92ལོར་དུ་བ་ལ་གསར་གཏན་འབེབས་བྱས་བྱས་ནས་དེ་གི་ཨ་ནི་འོས་བསྡུ་བྱེད་ཡག་གི་ལས་རིམ་ཅིག་འགྲོ་བཞིན་པ་དང་། དེ་འདྲའི་ཐོག་ཨ་ནི་ས་གནས་འགོ་དེ་ལ་བརྟེན་པའི་གི་ས་གནས་འགོ་འཛིན་ལས་ཁུངས་ཟེར་ཡ་དེ་ཚོ་འོས་བསྡུ་བྱས་དང་། དེ་འདྲའི་ད་གནས་ཚུལ་མང་པོ་ཅིག་ཡང་ང་རང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་དེ་འདྲའི་ཆགས་བསྡད་ཡོད། དཔེར་ན་སྐབས་དེ་ལ་ཡང་སྤྱི་ཚོགས་ཀྱི་ད་བདེ་རྩ་དང་འབྲེལ་བའི་ཐོག་ཆ་བཞག་པ་ཡིན་ན། 93ལ་བལ་ཡུལ་ལ་ཆུ་ལོག་ཤུགས་ཆེན་པོ་ཆར་པ་ཆར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཆུ་ཡི་གོད་ཆག་ཆེན་པོ་བྱུང་བ་རེད། དེའི་སྐབས་དེ་ལ་བོད་མི་ཚོས་ཀྱི་གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་ཞལ་འདེབས་བསྡུས་བྱས་ནས་སྒོར་མོ་འབུམ་15 20ག་ཚོད་བསྡུས་པ་ཡིན་གཅིག་བསྡུས། ཨ་ནི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་བཀའ་ཡིག་དང་ཅ་དངོས་ཅིག་གནང་ཡོད་རེད། སྒོར་མོ་འབུམ་གཅིག་གཉིས་ཅིག་གནང་ཡོད་རེད། དེ་འདྲ་ཅིག་བྱས། ཨ་ནི་ང་ཚོའི་གི་ཞལ་འདེབས་དེ་ཚང་མ་ལ་སྐབས་དེ་གི་སྲིད་བློན་ད་ལྟ་དཔེར་ན་གིར་ཇ་པར་སཱད་ཁོ་རེ། ཇི་པི་ཁོ་རེ་ལ་ཟེར། ཁོ་རང་གི་ལས་ཁུངས་གཟིམ་ཤག་དེ་ལས་ཁུངས་གཅིག་ལྕོགས་དེ་ནང་ལ་བཅར་བྱས་ཕུལ་ཡ་བྱུང་། ང་ཚོས་འཇོན་པ་རེད་ཟེར་ཡ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་འོག་ལ་ད་འདུག་ཡག་པོ་ཅིག་ལྷིང་འཇགས་པོ་ཡག་པོ་ཞེ་པོ་ཅིག་ཕྱིན་བྱས་འདུག་ཟེར་རེད། དེ་འདྲའི་ཅན་བྱེད་དུས་ཨ་ནི་བོད་ནང་ལོགས་ལ་ཡོང་མཁན་ད་སྔར་དང་མི་འདྲ་བའི་གི་བོད་ནང་ལོགས་ནས་ཚུར་ཕེབས་མཁན་ད་དེ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་པ་རེད་བ། ཧ་ལམ་ཧ་ལམ་ཟླ་བ་རེར་སྐབས་འགར་སྟོང་ཕྲག་གཉིས་སླེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ད་ཡང་གསུང་མཁན་མ་བྱེད། ད་དེ་ད་འགྲོ་ལུགས་འདུག་སྟངས་གང་འདྲའི་ཐོག་ནས་ཤེས་མ་འདྲ་གི་མ་རེད་བ། བྱས་ཙང་ཤུགས་ལ་ཡང་ང་ཚོ་ས་ཆ་དེ་ཚོ་ཚང་མ་སྣེ་ལེན་ཁང་དེ་རྒྱལ་སའི་དཀྱིལ་ནས་ཕར་ཏོག་ཙམ་ཞིག་སྤོས་འཛིན་སྐྱོང་བྱས་སོང་ལ་བྱས་ཏེ་ཡང་ཉག་ག་ཉོག་ག་བྱུང་ཡོང་ཡ་སོང་ལ་དེ་ཚོ་ཉུང་འགྲོ་ཡ། ད་སྣེ་ལེན་ཁང་ཚུགས་ས་ས་ཆ་དེ་བལ་ཡུལ་མི་མང་ཚོས་ཀྱི་ཞལ་འདེབས་བརྒྱབ་བྱས་ནས་སྣེ་ལེན་ཁང་ས་ཆ་རྒྱག་ཡ་དེ་བྱས་ཉོས་པ་རེད། ཕལ་ཆེར་ད་ཆེ་ཆུང་ག་ཚོད་བརྩི་དགོས་ན་སྤྱིར་བཏང་གི་ཕ་གིར་ཟེར་བ་ཡིན་ན་རུ་པ་ནི་ཟེར་གི་རུ་པ་ནི་དེ་འདྲའི་25 20 30ཅིག་ཞུས་ཉོས་པ་རེད། སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས། ད་རིང་ང་ཚོ་འདི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ནི་སྐུ་ངོ་རང་གིས་ནི་ཕྱག་ལས་གནང་པའི་བརྒྱུད་རིམ་སྐོར་ལ་ཡ་རེད། ནི་ད་ག་ནང་བཞིན་སྐུ་ངོ་རང་སྐབས་དེ་དུས་སྐབས་སུ་སོ་སོའི་གི་མྱོང་ཚོར་ག་འདྲས་བྱུང་བ་དང་། སྐབས་དེ་དུས་བལ་ཡུལ་ནང་གི་བོད་མི་ཚོའི་གི་གནས་སྟངས་སོགས་ཀྱི་སྐོར་ལ་ང་ཚོ་ལ་ཡ་ནི་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ང་དེ་རིང་འདི་སྐད་བཏང་གནང་བ་ཚིག་གཅིག་གཉིས་ཤོད་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།